ཨོ་ཁེ། འགྲེལ་བཤད་དེ་རྒྱག་ཚར་རྗེས་ཕོ་བསམ་ཤེས་ཧ་གོ་རེད། འདི་རོ་འདི་ར་ཧ་གོ་རེད། ད་ཨ་བི་པལ་སི་ལ་དུས་ཧ་གོ་རོ་ཡ། ཝ་ཊར་ཕོལ། ད་དེ་ཡིན་རོ་ད་ཨ་བི་ཕོལ་ལ་དུས། ད་འོ་ཡི། ཨོ་ལམ་འགྲོ་ལམ་འགྲོ། ཨོ་འདི་ཚང་མ་ཤེས་གོ་རོ་ཡ། ཨོ་འདི་རེད་ད་ངས་ཤེས་སོང་། ཨོ་བུ་རོ། ག་དེ་ག་ཅེ། ལམ་ཁ་དེ། རང་ཅག་རེད་ཡ། ཉི་མ་དེ་འདྲས་འདུག་ཏོ་ང་འགྲོ་དུས་འདུག་ཅབ་ཏེ་གཉིས་གསུམ་འགྲོ་དུས། ཨོ་རེད།